ཀ་མ་གྱ་ན་ན་བ་ལེ་ད་ཡེ་སྭཱ་ཧཱ། སྭཱ་ཧཱ་ནི་སྭཱ་ཧཱ། ཛྙཱ་ན་ཛྙཱ་ན་ཛྙཱ་ན་མ་ཡ་ཛྙཱ་ན་མ་ཡ། ཨོཾ་ཨཱ་ན་ཡོ་བྷ་ག་ཝེ་བི་ཡ་ར་ཛ་ཨོ་མེ། ཨོཾ་སྭཱ་ཧཱ་ནི་སྭཱ་ཧཱ། ཛྙཱ་ན་ཛྙཱ་ན་ཛྙཱ་ན་མ་ཡ་ཛྙཱ་ན་མ་ཡ། ཨོཾ་ཨཱ་ན་ཡོ་བྷ་ག་ཝེ་བི་ཡ་ར་ཛ་ཨོ་མེ། ཨོཾ་སྭཱ་ཧཱ་ནི་སྭཱ་ཧཱ། ཛྙཱ་ན་ཛྙཱ་ན་ཛྙཱ་ན་མ་ཡ་ཛྙཱ་ན་མ་ཡ། ཨོཾ་ཨཱ་ན་ཡོ་བྷ་ག་ཝེ་བི་ཡ་ར་ཛ་ཨོ་མེ། ཨོ་རྒྱན་གང་ཞིག་པད་ཚལ་ཞབས་ལ་གནས་པའི། ལྷ་ལ་སོགས་པའི་དགེ་ཚོགས་ཀུན་གྱི་གཞི། གང་འདི་ནད་ཀྱི་ཚེར་མ་གཤོག་པ་ཅན། རྒྱལ་རྣམས་བདེ་དོན་རྒྱ་མཚོ་འགྲོ་བ་ཡི། ཡེ་ཤེས་ལྔ་ཡི་དགའ་སྟོན་རྟག་སྤྱོད་ན། ཡེ་ཤེས་སྤྱན་གྱིས་བདག་སྐྱོང་དཔའ་བ་ཡིས། མགོ་བོ་མཛེས་པ་བརྒྱ་ནི་འགས་གྱུར་ཞིང་། རྒྱན་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་མ་ཚེ་ཡི་ཆོས་འཁོར་ལོ་ལ་སོགས་པ་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་ཆེན་པོའི་མཐུ་ལ་བརྟེན་ནས་དཔལ་ལྡན་གྱི་བཀའ་དབང་གསུམ་པོ་སྐལ་ལྡན་གྱི་སློབ་མ་འདི་རྣམས་ལ། བཅོམ་ལྡན་འདས་མ་ཚེ་ཡི་ཆོས་འཁོར་ལོའི་ཚེ་དབང་ཟབ་མོ་བཤད་པ་ལ་བར་དུ་གཅོད་པ་སྲུང་བའི་བགེགས་ཡིད་ལ་གང་ཡིན་པ་ཐམས་ཅད་རྟོག་པ་འདི་སེམས་དཔའ་ཉིད་ལ་རང་རང་སོ་སོའི་གནས་སུ་སོང་ཞིག་གི་རིམ་གྲོ་ཞོ་ལ་ཆེན་མེ་རོ་རྫོགས་མེ་མགོ་བོ་ཚལ་པ་བརྒྱར་འགས་པར་གྱུར། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན་ཛྙཱ་ན་མ་ཡ་ཛྙཱ་ན། སུམྦྷ་ནི་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཨོཾ་ཨ་ར་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ། ཛྙཱ་ན་ཛྙཱ་ན། ཛྙཱ་ན་ཛྙཱ་ན། བི་ཡ་ར་ཛ་ཡང་ད་ད་རེས་ནི་ང་རང་ཚོ་དང་ཨ་ནི་སེར་སྐྱ་མི་མང་ཨ་ནི་ཞེ་དྲག་དགའ་པོ་བྱུང་། ཡང་ཚོ་མང་པོ་ཅང་འདྲེས་འདུག་ག་སོག་རེད་པས། ལོ་ན་ཚོད་ཀྱི་ད་དུང་ཡོད་རེད། དེ་ཡིན་ན་ཡང་ད་དེ་འཚོ་བྱེད་འདུག་ཐུག་ཐུབ་རེད། ཞེ་དྲག་དགའ་པོ་བྱུང་། ཨ་ནི་ང་རང་ཚོ་ཆོས་ཡོད་མཁན་གྱི་མི་ཞིག་ཡིན་དུས་ཙང་ནས། ད་ཁོ་ཉི་མ་རེ་རེ་བསྡད་པ་ཡིན་ན་ཡང་ཁོ་དེའི་ཚོད་ཀྱིས་ད་ཅིག་དགེ་བ་གསར་དུ་གསོག་ཡ་ཅིག་དང་། ཨ་ནི་ཅིག་དགེ་བའི་བག་ཆགས་བཞག་ཡ་ཅིག་གིས། ད་འཕྲལ་དུ་ཡིན་ན་ཡང་ཅིག་ཉིན་རེ་ཉིན་རེ་སེམས་བག་ཕེབས་པ་དང་སེམས་སྐྱིད་པ་ཅིག་ཁོ་ལྡོག་ཏུ་མེད་པའི་ཁ་ཆག་སྣ་རལ་ཅིག་སོ་སོའི་ལུང་པ་ཤོར་རེ་རེད། སོ་སོ་སྒོས་ཀྱི་ཆ་བཞག་པ་ཡིན་ན་ཡང་ཅིག་ད་ནད་ན་ཚས་གདུང་བསྡད་པ་རུ་དེ་འདྲས་ཀྱི་ཅིག་རྙོག་དྲ་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ཅིག་སོ་སོ་སྔོན་ལས་ལྡོག་ཏུ་མེད་པ་ཡིན་བསམ་པ་དེ་འདྲས་ད། ད་ག་ནང་བཞིན་གྱི་ཅིག་འཁོར་བའི་རང་བཞིན་འདྲ་དེ་འདྲས་ཀྱི་ཐོག་ནས་བསམ་བློ་འཁོར་ནས་ཡོང་དུས་ཁོ་ཉིན་རེ་ཉིན་རེ་ཡིན་ན་ཡང་ཅིག་དེ་ཙམ་གྱི་སེམས་ལ་ཡང་ཅིག་དངངས་སྐྲག་དང་བག་མི་ཕེབས་པ་མེད་དེ་ངས། ད་གང་བྱུང་གི་ཕྱོགས་ན་ཅིས་ཀྱང་བདེ་ཟེར་བློ་སྦྱོང་ནང་གསུངས་པ་ནང་བཞིན་བྱས་ནས་འོ་དེ་འདྲས་ཀྱི་ཐོག་ནས་གང་ལྟར་བསམ་བློ་འཁོར་ཐུབ་པ་ཅིག་ཆགས་ཡོང་དུས་ཁོ་ཉིན་རེ་ཉིན་རེ་སེམས་སྐྱིད་པ་བག་ཕེབས་པ། ཡང་ང་རང་ཚོ་ལྐུགས་པ་རང་བྱས་བྱས་པས་དེ་ཨ་ནི་ག་རེ་བྱུང་ནས་ད་ད་གས་ཆོག་པ་རེད་ཟེར་ནས་སེལ་ཐབས་ཡོད་བཞིན་དུ་ཡང་ཅིག་སེལ་ཐབས་མ་བྱས་པ་བྱས་ནས་བསྡད་ཀྱི་ཡོད་མ་རེད། ལོ་རེ་ནས་ལོ་རེ་མི་སྡོད་པ་ཅིག་མ་ཚང་ང་རང་ཚོ་གཞིས་ཆགས་ཁག་དེ་རིགས་ཡར་རྒྱས་འགྲོ་ཡག་ལ་ཅིག་ཕྱོགས་གང་ཅིའི་ཐོག་ནས་ཚང་མས་འབད་རྩོལ་བྱེད་ཀྱི་ཡོད་རེད། ད་ལྟ་ཁོ་དེ་འདྲ་ཅིག་གིས་ཐབས་ཤེས་ལྷོད་ཡ་མེད་པ་ཅིག་གིས་འབད་རྩོལ་བྱས། འབད་རྩོལ་བྱས་ནས་མ་འགྲུབ་པ་ཅིག་རྐྱེན་ཐོག་ཏུ་བབས་ཡོང་དུས་ཙང་ནས་རང་རང་སོ་སོ་ལྡོག་ཏུ་མེད་པའི་ལས་ཡིན་བསམ་པའི་ཐོག་ནས་ཨ་ནི་བསམ་བློ་བཏང་བསྡད་དུས་དངོས་གནས་དྲང་གནས་ཀྱི་མཐའ་གཉིས་སུ་མ་ལྷུང་བ་ཅིག་གི་བསམ་བློའི་འགྲོ་སྟངས་ཤིག་ཡིན་པ་རེད། ཕན་ཐོགས་ཤ་སྟག་པ་དེ། འདི་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་དུ་ཡིན་ན་ཡང་གང་ལྟར་ཅིག་བོད་ཀྱི་སེམས་སྐྱིད་པ་ཁེ་བཟང་། མི་མང་པོ་ལ་ཡ་ཅིག་བཟོད་མ་བདེ་བཟོ་མ་དགོས། གང་ལྟར་ཅིག་རང་རང་སོ་སོ་ཁ་ཁུ་སིམ་པོ་བྱས་ནས་འདུག་བསྡད་བསྡད་དུས་ཙང་ནས་རྙོག་དྲ་མེད་པ་ཁེ་བཟང་། ཨ་ནི་དེའི་ཐོག་ནས་གང་ལྟར་ཅིག་ཚེ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ལ་དངོས་གནས་ཅིག་མི་ཡ་རབས་ཤིག་བྱས། མི་བཟང་པོ་ཞིག་བྱས། མི་ཆོས་མཐུན་ཞིག་བྱས་ནས་བསྡད་བསྡད་དུས་ཙང་ནས་ལས་བཟང་པོ་བསགས་ཀྱི་ཡོད་རེད། འོ་དེ་འདྲ་གི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ཅིག་རང་སྐྱེ་གནས་ཤིག་བཟང་ནས་བཟང་དུ་འགྲོ་ཡ། མདོར་ན་ཡིན་ནི། ད་ལྟ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་གསུངས་པ་ནང་བཞིན་བྱས་ནི། དངོས་གནས་ཡིན་ནི་ཁ་ནས་སྨོན་ལམ་བརྒྱབ་པ་ནང་བཞིན་བྱེད་ཀྱི་དོན་དག་ངོ་མའི་ཐོག་ནས་ཁོ་འཆར་གཞི་དེ་མ་སོང་ནས་འགྲིག་ཐུབ་པ་ཞིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་བདེ་ནས་བདེ་བ་ལ་འགྲོ་བ་ཟེར་མཁན་ཞིག་ནི་ཡོང་ཐུབ་ཀྱི་ཡོད་རེད། དེ་མེད་ན་ང་རང་ཚོ་ཅིག་ད་ཆོས་མེད་ཆོས་སྤྱི་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ཅིག་བསམ་བློའི་སྦྱོང་བརྡར་སྤྲོད་ཡ་དེ་འདྲས་མེད་བསྡད་པ་ཞིག་ཡིན་པ་ཡིན་ན། འོ་འཕྲལ་དུ་ཡིན་ན་ཡང་ཅིག་ཆགས་སྡང་རྨོངས་གསུམ་གྱི་དཔེ་བྲན་གཡོག་ཁོ་རའི་ངང་ལ་ཡ་མི་ཚེ་སྐྱེལ་བྱས་བསྡད། དེ་སྐྱེལ་བའི་ལག་རྗེས་ཁོ་ལ་ཡ་ཅིག་ག་རེ་བྱས་ནས་མ་འགྲིག་བསྡད་མཁན་ཞིག་ད་ཅིག་མ་འགྲིག་པ་བྱུང་དུས་ཙང་ནས་སོ་སོ་གཅིག་པོ་ལ་ཡ་རང་རྙོག་དྲ་བྱུང་བ་ཙམ་མ་ཡིན་པས་སོ་སོའི་རྙོག་དྲ་དེ་མིའི་མགོ་ལ་ཕར་བྱུག་བྱས། དེ་འདྲས་ཀྱི་ཐོག་ནས་རང་ཉིད་བཟོད་མ་བདེ། རོགས་པ་ཚོ་ཡང་བཟོད་མ་བདེ། དེ་འདྲས་ཞིག་གི་ཐོག་ནས་ཨེ་ནི་གང་ལྟར་ཞིག་ཟླ་དྲུག་ཕུ་དྲུག་བྱས་ཡོང་ངེས་རེད་བ། དེ་འདྲས་ཀྱི་ཐོག་ནས་ཚེ་འདི་ལ་ཡིན་ན་ཡང་སྔོན་ཅིག་དགེ་བ་བསགས་བཞག་པའི་འབྲས་བུ་མི་ལུས་ཤིག་ཐོབ་བསྡད་པ་དེ་ད་རང་ཅིག་གང་ལྟར་བེད་མེད་ལ་ཡ་ཨེ་ནི་མི་ཚེ་དེ་སྟོང་ཟད་ལ་བཏང་། མི་ཚེ་ད་ག་ལས་སྐྱིད་པ་ཡིན་ལྟ་རྒྱུ་གང་མེད་དེ་ངས། ཨོ་ཕྱི་མ་ཕན་ཆད་ལ་ཨེ་ནི་ལྟ་དགོས་མེད་བསྡད་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་སོ་སོས་མོས་པ་བྱས་ཡིད་ཆེས་བྱས། ཨོ་དེ་འདྲ་ཅིག་གི་ཐོག་ནས་ཁོ་བྱེད་བསྡད་དུས་དངོས་གནས་རང་ཕན་ཐོགས་ཏན་ཏན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་ད་ཆོས་ཟེར་ན་དངོས་གནས་ཅིག་སོ་སོ་བསམ་བློའི་ནང་ལོགས་ནས་ཨེ་ནི་བསམ་བློ་གཏོང་ཤེས་པ་ཞིག་བྱས་བྱས། ཨ་ནི་ཅིག་ཆོས་ཀྱི་བསླབ་བྱ་དེ་དང་ཆོས་ནས་འགྲེལ་བཤད་རྒྱབ་ཤེས་པ་ཁོ་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་མར་སྦྱར་ཤེས་པ་ཅིག་གི་ཐོག་ནས་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཆོས་ཀྱི་ཕན་ཐོགས་ཅིག་ཏན་ཏན་ཡོད་རེད། ཆོས་ཡོད་པའི་མི་དེ་དང་ཆོས་མེད་པའི་མི་དེ་བྱས་ན་ཆོས་ཡོད་པའི་མི་དེ་ཏན་ཏན་བསམ་བློ་སྐྱིད་པ་ཡོད་རེད། ཏན་ཏན་བསམ་བློ་ནང་ལ་ཞི་བདེ་མང་ཡོད་རེད། ལྷིང་འཇགས་ཏན་ཏན་འདུག་གང་ལྟར་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཡ། སྤྱི་པའི་ཐོག་ནས་ཡིན་ནའི་རེད། བྱེ་བྲག་སྒེར་གྱི་ཐོག་ནས་ཡིན་ནའི་རེད། གཅིག་གྲ་མ་འགྲིག་གྲ་མ་འགྲིག་པ་ཞིག་གི་འཁོན་འཁོན་ཐོགས་ཐོགས་གཅིག་ཡོང་ཡག་ཡིན་པ་ད་ཁོ་གཞི་གྲུབ་པ་རེད། 100%ཐམ་པ་ཐག་ཆོད་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལྟར་གཅིག་གི་བཀྲ་མ་ཤིས་པ་གཅིག་གི་རྙོག་དྲ་ཞིག་ཡོང་རྒྱུ་ཡིན་པ་ཁོ་གཞིར་གྲུབ་པ་རེད། ཁོ་གཞིར་བཅས་པ་རེད། དེ་འདྲ་ཞིག་གི་གནས་ཚུལ་འོག་ནས་སོ་སོའི་བསམ་བློའི་གཏོང་ཕྱོགས་ཁོ་ད་ཞེ་པོ་ཅིག་གི་ཁྱད་པར་ཡོད་བསྡད་པ་ཅིག་དང་བསམ་བློའི་གཏོང་སྟངས་གཅིག་གི་རྐྱེན་པས་ཨ་ནི་རྙོག་དྲ་ཆུང་ཆུང་ཞིག་ཡིན་ན་ཡང་དཔེ་རྙོག་དྲ་ཁྱོན་ནས་སེལ་ཐུབ་པའི་བར་དུ་ཅིག་ལ་ཡང་མངོན་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་མ་སྐྱིད་པ་ཆེན་པོ་ཡོད་བསྡད་མཁན་ཅིག་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་རྙོག་དྲ་དངོས་གནས་དྲང་གནས་ཀྱི་དཔེ་དེ་དང་ཅིག་བཟོད་གླགས་མེད་བསྡད་པ་རུ་ཅིག་རྙོག་དྲ་ཕྱིན་པ་ཡིན་ན་ཡང་ཁོ་བསམ་བློ་གཏོང་ཕྱོགས་གཅིག་གི་ཐོག་ནས་ཡང་ཁོ་དེ་ཙམ་རང་ཅིག་མངོན་མི་ཐུབ་པ་རུ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཏན་ཏན་བསམ་བློའི་འཁྱེར་སོ་ཟེར་ཡ་དེ་ཞེ་པོ་ཅིག་ཁྱད་པར་ཡོད་ས་རེད། དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ་ཅིག་མ་འོངས་པ་ལ་ཡ་ང་རང་ཚོ་ཅིག་བདེ་ནས་བདེ་བ་ལ་འགྲོ་ཐུབ་ཡ་ཅིག་སྡུག་བསྔལ་ཇེ་ཉུང་དང་བདེ་བ་ཇེ་མང་ལ་འགྲོ་ཡ་ཅིག་གི་ཆ་རྐྱེན་ཙམ་དུ་མ་ཟད་པའི་ཅིག་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ་ ཅིག་སེམས་ཀྱི་ཞི་བདེ་མང་ཙམ་ཡོང་ཐུབ་ཡག་ཅིག་ལ་ད་ཆོས་ཀྱི་ཕན་ཐོགས་ད་ཏན་ཏན་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཡིན་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་བ་ད་འདི་གསུངས་པ་རེད། ང་ཚོ་ཆོས་ཟེར་ཡག་དེ་ཕྱི་ལོགས་ནས་སྒྲིག་རྒྱུ་ཡོད་བསྡད་པ་ཅིག་དང་ཅིག་ཕྱི་ལོགས་ལ་མར་ཅིག་ག་སོགས་རེ་བཤམ་རྒྱུ་ཡོད་བསྡད་པ་ཅིག་མིན་པ་རེད། ཆོས་ཟེར་ཡག་འདི་ནང་གི་བསམ་བློའི་ནང་ལོགས་ལ་ཡ་ད་ཡིན་ནི་ཞི་ཞིང་དུལ་བ་ཅིག་བྱས་ནས་ད་བསམ་བློ་ཞི་དུལ་ཅིག་གི་ཐོག་ནས་ཨེ་ནི་ལུས་ངག་གི་སྤྱོད་པ་དེ་རིགས་ཞི་དུལ་ཅིག་བྱུང་བ་ཡིན་ན་འོ་ད་དེ་ལ་ཆོས་ཟེར་གྱི་ཡོད་རེད། ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། ཅིག་གཞན་དག་ལ་ཡང་ཅིག་གནོད་འཚེ་བྱེད་ཡག་གི་དང་གནོད་པའི་རིགས་ཀྱི་ལས་ཀ་དེ་དེ་རྩ་བ་ནས་མི་བྱེད་པ་བྱས། སྐད་ཆ་ཤོད་ཡག་ཡིན་ནའི་རེད། འོ་ཅིག་ལུས་ཀྱི་ཅིག་རྣམ་འགྱུར་བསྟན་ཡག་ཡིན་ནའི་རེད། གང་ལྟར་ཡང་སྙིང་སྒོ་གསུམ་གྱི་དང་ཅིག་རྣམ་འགྱུར་གྱི་ཐོག་ནས་མདོ་དོན་ཡང་སྙིང་ནི་ཅིག་གཞན་དག་ལ་ཅིག་གནོད་པ་འགྲོ་ཡག་གི་དང་གཞན་དག་ལ་ཅིག་མི་བདེ་བ་ཡོང་ཡག་འོ་དེ་ཚོའི་རིགས་དེ་རྩ་བ་ནས་མི་བྱེད་པ། དང་གལ་སྲིད་བྱས་པ་བྱུང་ཡོད་ན་ཡང་འགྱོད་པ་བྱས་དེ་ནོར་འཁྲུལ་ཡིན་ད་བསམ་པ་ཅིག་གིས་དངོས་གནས་རང་ཉིད་ཀྱི་སོ་སོ་རང་ཉིད་ད་ཅིག་ངོ་ཚ་ཤེས་པ་ཅིག་དང་ད་ཅིག་ཁྲེལ་ཡོད་བསྡད་པ་ཅིག་ངོ་ཚ་ཞེ་ཁྲེལ་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་ཨེ་ནི་ཁོ་དེའི་ཚོད་ཀྱིས་ཟླ་རེ་ཟླ་རེ་ལོ་རེ་ལོ་རེ་བྱས་ནས་ཨེ་ནི་སྤྱོད་པ་ངན་པ་དེ་ཇེ་ཉུང་ཇེ་ཉུང་ལ་འགྲོ་ཡ་རེད། ད་ཅིག་ངོ་ཚ་ཁྲེལ་ཡོད་མེད་པ་བྱས་ནས་ད་ཅིག་མ་རབས་ཀྱི་སྤྱོད་པ་བྱེད་ཡ་དེ་ཨ་ན་བས་ང་རྒོད་པོ་ཡིན། ང་ཕོ་རྒོད་པོ་ཡིན། ང་གྱོང་པོ་ཡིན། ང་བས་གྲུང་པོ་ཡིན་བསམ་པ་རུ་བྱས་བྱས། ཨ་ད་ཅིག་བས་ཏེ་ངན་ཆད་ངོ་ལ་འཁྱེར་ནས་བསྡད་པ་ཡིན་ན་ཨེ་ནི་མི་ཚེ་སྡུག་ཏུ་འགྲོ་ཡ་མ་གཏོགས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཀྱི་ཉིན་རེ་ཉིན་རེ་ང་རང་ཚོ་སྟོན་པ་བཀའ་དྲིན་ཅན་གྱི་རྗེས་འབྲང་ཞིག་ཡིན་བསམ་པའི་ཐོག་ནས་ད་ཨེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ་ཅི་ཡང་མི་བྱེད། ཨེ་ནི་སྡིག་པ་མི་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དགེ་བ་ཞིག་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་བདེ་བ་འདོད་པ་ཡིན་དུས་ཙང་ནས་ད་རྒྱུ་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། དགེ་བ་ཕུན་སུམ་ཚོགས་པར་སྤྱད། དགེ་བ་ཟེར་ཡ་ནི་ད་གཞན་དག་ལ་ཡ་གང་ལྟར་ཅིག་ཕན་ཐོགས་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་དེ་དགེ་བ་ཡིན་པ་རེད། འབུ་སྲིན་ཚུན་ཆད་ལོག་གི་ད་སེམས་ཅན་གཞན་དག་ཞིག་ལ་ཡ་ཕན་ཐོགས་བྱས་ནས་རོགས་ཅིག་བྱེད་ཐུབ་ན་དེ་ལ་དགེ་བ་ཟེར་གྱི་ཡོད་རེད། ད་ང་རང་ཚོ་ཅིག་ཁྱིམ་མཚེས་ཚུན་ཆད་ལོག་གཅིག་གིས་གཅིག་ལ་ཡ་རོགས་ཡག་པོ་བྱས། ག་ཚོད་ཐུབ་ཐུབ་ཅིག་གཅིག་གིས་གཅིག་ལ་ཡ། དཔེར་ན་ཅིག་གི་ཉམས་ཅིག་གཟུགས་པོ་ཐང་ཐང་མེད་བསྡད་མཁན་འདྲ་བོ་ཅིག་གི་རྒས་གཅོང་པའི་ནད་པ་ར་བ་དེ་འདྲ་ཅིག་ཡིན་པ་ཡིན་ན། དཔེ་ཆུ་ལེན་རོགས་ཚུན་ཆད། ད་དཔེ་ཤག་གི་སྦུག་ལ་དཔེ་ཅིག་གཙང་མ་བཟོ་ཡག་ཚུན་ཆད་ནས་རོགས་བྱས། ད་ཅིག་ཕར་ཚུར་སྐྱོར་རོགས་ལས་མ་བྱུང་ནས་ཅིག་འཁྲུ་འཁྲུ་བཤལ་བཤལ་བྱེད་ཡག་གི་རོགས་ལས་མ་བྱུང་ནས་བྱེད་ཀྱི་ཡིན་ན་དེ་ལ་དགེ་བ་ཟེར་གྱི་ཡོད་རེད། ཤེས་སོང་ང་། ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡ་གཅིག་དཔེ་ད་གདོང་ཐུག་པ་ད་དཔེ་གཅིག་གིས་གཅིག་ལ་ཡ་དཔེ་ག་སོག་རེད། དཔེ་མིག་ནག་པོ་ལྟ་ཡག་བཟོ་འདྲ་བོ། གདོང་ནག་པོ་བསྟན་ཡག་བཟོ་འདྲ་བོ། གཅིག་གིས་གཅིག་ལ་དཔེ་ཚིག་ངན་ལབ་ཡག་བཟོ་འདྲ་དེ་འདྲས་མ་བྱེད་པ་བྱས། སྣང་བ་མ་འགྲོ་བྱུང་དུས་ནས་ཁ་ཁ་ལ་བསྡད། མ་མཐོང་བའི་ཁུལ་བྱས། གཡོལ་བྱས་ཕྱིན་བྱས་ན་ཡག་ཤོས་རེད། རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་མི་ཡ་རབས་ཤིག་བྱས་ནས། ད་སྤྱོད་པ་ངན་པ་དེ་མི་བྱེད། སྤྱོད་པ་བཟང་པོ་དེ་དང་དུ་བླངས། གོང་ནས་གོང་དུ་སྤེལ། འདི་འདྲ་བྱུང་ཡག་གི་རྩ་བ་དེ་སེམས་དུལ་མ་དུལ་ལ་རག་ལས་པ་རེད། སེམས་ནས་མ་དུལ་ན་ཕྱི་ལོགས་ནས་ད་ཞིག་སྤྱོད་ལམ་འདྲ་ཆགས་པོ་བྱས་པ་ཡིན་ན་ཡང་ཁོས་ནམ་ཞིག་གང་ལྟར་ཁུངས་འཁྱོལ་གྱི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཙོ་བོ་གཙོ་བོར་དང་ཅིག་ལུས་ངག་གི་སྤྱོད་ལམ་ཞི་དུལ་ཅིག་ཡག་པོ་ཞིག་ཡོང་བ་ཟེར་མཁན་དེ། ཨེ་ནི་སེམས་དུལ་བ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་དུས་རྒྱུན་ལྡན་ནས་སེམས་ལ་བརྟག་དཔྱད་བྱས། དང་ཅིག་སོ་སོའི་སེམས་དེ་ད་པའི་ཁ་ལ་མི་ཉན་མཁན་རོ་གྱོང་པོ་ཅིག་ཡོད་བསྡད་པ་དེ་ལ་ཡ་ཨེ་ནི་ཁོ་སོ་སོ་སོའི་པའི་ཅིག་ག་ཚོད་རེད། རྩོད་པ་དང་མ་སོང་ནས་བརྒྱབ་ནས་སོ་སོ་སོ་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཁ་བདེ་པོ་བྱེད་རྒྱུ་ཡིན་ན་སོ་སོ་སོ་ལ་བྱེད་དགོས་རེད། སོ་སོའི་པའི་སེམས་རྒྱུད་དང་མ་དུལ་བའི་སྐྱོན་གྱི་ཆ་དེ་ལ་ཡ་ད་ཁ་བདེ་པོ་བྱས་ནས། རྩོད་པ་རྒྱབ་དགོས་ཡ། དངོས་གནས་དྲང་གནས་ཀྱི་ཅིག་ཕ་གིར་ཅིག་ག་ཚོད་ཁ་གཏད་རུ་བཅག་རྒྱུ་མེད་ན་མ་གཏོགས་ད་ཡོད་ཚད་བཅག་ས་དེ། མི་གཅིག་གཅིག་ལ་བཅག་ནས་ཁག་པོ་ཞེ་དྲག་རེད། ཕར་ཕྱོགས་དེ་གི་ཉན་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། དེ་ལས་སོ་སོ་སོ་སེམས་ཀྱི་ནང་ལོགས་ཀྱི་ད་ཅིག་དངོས་གནས་དྲང་གནས་ཀྱི་དོན་དམ་པའི་དགྲ། དགྲ་ངོ་མ་དེ་སེམས་ཀྱི་ནང་ལ་ཡོད་པ་རེད། ཅེས་ང་རང་ཚོ་སེམས་ཀྱི་ནང་གི་ཅིག་ཁོང་ཁྲོ་ཟ་ཡ། ད་ག་ནང་བཞིན་གྱི་པའི་འདོད་ཆགས་ཆེན་པོ་སྐྱེ་ཡ། ད་ག་ནང་བཞིན་གྱི་ང་རྒྱལ་ཆེན་པོ་སྐྱེ་ཡ། ཕྲག་དོག་ཆེན་པོ་སྐྱེ་ཡ། ཨོ་ཟེར་མཁན་འདི་ཚོའི་གྲས་དེ་དགྲ་ངོ་མ་དེ་ཡིན་པ་རེད། ད་ང་རང་ཚོ་སེམས་ཀྱི་ནང་ལོགས་ལ་འདི་ཚོའི་གྲས་ཡོད་པ་ཡིན་ན་ཨེ་ནི་རང་ཉིད་ལ་སྐྱིད་པ་ཡོང་ཡ་ཡོད་མ་རེད། ཐ་མལ་པའི་དགྲ་ཟེར་མཁན་འདི་གིས་རང་མ་སྐྱིད་པ་ཞིག་བཟོ་ཡ་དེ་ལ་ཨེ་ནི་བཟོ་མཁན་དེ་ལ་དགྲ་ཟེར་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་མ་སྐྱིད་པ་ངོ་མ་བཟོ་མཁན་དེ་སེམས་ཀྱི་ནང་གི་ཉོན་མོངས་དེ་ཡིན་དེ་རེད་མ་གཏོགས་ཕྱི་ལོགས་ཀྱི་དགྲས་དེ་ཙམ་བཟོ་ཐུབ་ཡ་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་དུས་པའི་ཕྱི་ལོགས་ཀྱི་དགྲས་ག་ཚད་ཀྱི་དཔེ་དེ་དང་། གནོད་པ་ཆེན་པོ་ཞིག་བསྐྱལ་བ་ཡིན་ན་ཡང་སེམས་ཀྱི་ཞི་བདེ་དཀྲུག་ཐུབ་ཡ་མེད་པ་རེད། སོ་སོས་བསམ་བློ་བཏང་ཤེས་པ་ཡིན་ན། ནང་གི་ཆགས་སྡང་གི་དགྲ་དེ་གིས་ནང་ཅིག་ཕྱི་ལོགས་ནས་དེ་དང་ཕྱི་ལོགས་ཀྱི་རང་གི་ཅིག་གཉེན་ཉེ་དུ་ལོངས་སྤྱོད་ཟེར་ཡ་རབ་དེ་ཚོ་ལ་ཡ་ཅིག་པས་ཐོ་ཐོ་རེག་རེག་རབ་ཅུང་ཟད་ཙམ་མེད་པའི་ཐོག་ནས་ནང་གི་པའི་སེམས་ཀྱི་ཞི་བདེ་དེ་དཀྲུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ཞི་བདེ་དང་ཕྱི་ལོགས་ཀྱི་ག་སོགས་རེད་ཕ་གི་གཉེན་འཁོར་ལོངས་སྤྱོད་ཟེར་ཡ་རུ་དེ་ཚོའི་གྲས་གཉིས་པོ་དེ་བསྡུར་ར་ཡིན་ན། བདེ་སྐྱིད་ངོ་མ་དེ། བདེ་སྐྱིད་ངོ་མའི་རྒྱུ་ཆ་དེ་སེམས་ཀྱི་ཞི་བདེ་ལ་བརྟེན་ཏེ་ཡོད་རེད་དང་། ག་ཚད་ཀྱི་སེམས་བག་ཕེབས་པ་ཡོད་པའི་ཚོད་ཀྱིས་མི་དེ་སྐྱིད་པ་ཡོང་གི་ཡོད་རེད། ག་ཚད་ཀྱི་སེམས་བག་མ་ཕེབས་པའི་ཚོད་ཀྱིས་མ་སྐྱིད་པ་ཡོང་གི་ཡོད་རེད། ད་འདི་མེད་ན་མི་འབྱུང་ཟེར་ནས་གང་ལྟར་སེམས་བག་ཕེབས་པ་དེ་ཡོད་ན་བདེ་སྐྱིད་ཡོང་རྒྱུ་ཡིན་པ་ངེས་པ་རེད། བདེ་སྐྱིད་ཅིག་ཡོང་བ་ལ་སེམས་བག་ཕེབས་པ་ཞིག་ངེས་པར་དུ་དགོས་པ་ལ་ལྟོས་བསྡད་མཁན། དེ་འདྲས་ཀྱི་ད་ཁོ་དངོས་གནས་དྲང་གནས་ཀྱི་ཐད་ཀར་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། ཕྱི་ལོགས་ཀྱི་སོ་སོའི་ཞིག་གཉེན་ཉེ་དུ་དང་རྒྱུ་ནོར་ལོངས་སྤྱོད་ཟེར་ཡ་དེ་གི་གཅིག་བྱས་ན་སོ་སོའི་པའི་རང་གཅིག་གི་ལུས་སེམས་ལ་པའི་བདེ་སྐྱིད་ཡོང་ཡ་གཅིག་ལ་ཕན་ཐོགས་ཅིག་གཅིག་བྱས་ན་ཡོང་ཡ་ཡོད་རེད། ཡིན་ནའི་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཅིག་ངེས་པ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཀྱི་རང་གཅིག་གི་སེམས་ལ་ཡ་རང་གཅིག་སོ་སོ་ལ་པའི་བདེ་སྐྱིད་ཡོང་དང་མ་ཡོང་གི་པའི་བརྒྱ་ཆ་100་ཐམ་པ། པའི་གི་ངེས་པ་པའི་ག་ཚོད་རེད་པའི་གཏན་ངེས་པ་པའི་ཐག་ཆོད་པ་ཞིག་ཡོད་དེ་ངས་དེ་ཨེ་ནི་གང་ལྟར་སེམས་ཀྱི་ཞི་བདེ་ཆགས་བསྡད་ཀྱི་ཡོད་རེད། སེམས་ཀྱི་པའི་བག་ཕེབས་པ་ཞིག་འདོད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་དངོས་གནས་རང་ང་རང་ཚོ་རང་གཞན་སུ་ཡིན་ནའི་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨེ་ནི་བདེ་སྐྱིད་དང་སྡུག་བསྔལ་ཟེར་ཡག་གི་རྩ་བ་རྩ་བ་རུ་ཁོ་ཐུག་ས་དེ་སེམས་དུལ་མ་དུལ་ལ་ཡ་ད་ཐུག་གི་ཡོད་བསྡད་པ་ཅིག་ཁོ་ཏན་ཏན་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ནས་བཅོམ་ལྡན་འདས་རྩ་ཆེན་པོ་དེ་གིས་གསུངས་པ་རེད་ཟེར་ནས་ཟེར་གྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཞེ་ས་མ་ཞུས་ན་ཁོ་རང་ཉམས་མྱོང་ཡོད་པ་ཡིན་དུས་ཙང་ནས་ཉམས་མྱོང་གི་ཐོག་ནས་བཤད་བཞག་པའི་བསླབ་བྱ་དེ་ད་དངོས་གནས་དྲང་གནས་ཀྱི་སོ་སོ་ཉིན་རེ་ཉིན་རེ་དང་མི་ཚེ་སྐྱེལ་དུས་ཙང་ནས་བསླབ་བྱ་དེ་བཅོམ་ལྡན་འདས་ཀྱིས་ཉམས་མྱོང་ཐོག་ནས་གསུངས་བཞག་པའི་བསླབ་བྱ་དེ་སོ་སོའི་སེམས་ཀྱི་ནང་ལོགས་ལ་ཨེ་ནི་བརྟག་དཔྱད་བྱས་བྱས། ད་ཁོ་ཚོད་ལྟ་དང་མ་སོང་ནས་བྱས་ནས་འདུག་བརྟག་དཔྱད་བྱས་པ་ཡིན་ན་ཨེ་ནི་དངོས་གནས་དེ་ར་འཕྲོད་ཡག་ཅིག་ཏན་ཏན་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་བཅོམ་ལྡན་འདས་ཀྱི་བསླབ་བྱ་དེ་ང་རང་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ཞིག་མི་ཚེ་སྐྱེལ་རེ་ཁ་ཐུག་ལ་སོ་སོ་སྒེར་གྱི་སོ་སོའི་མི་ཚེ་སྐྱེལ་ཡག་ལ་ཡིན་ནའི་རེད། པའི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བའི་ཐོག་ལ་ཡིན་ནའི་རེད། ང་རང་ཚོ་མིའི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ནང་བལྟས་པ་ཡིན་ནའི་ཏན་ཏན་གསལ་པོ་ཞིག་རེད། སེམས་སྡུག་ཅག་ཅིག་ཡོད་པ་ཡིན་ན། ག་རེ་བྱས་ནས་དང་མི་ཁོ་རའི་མ་སྐྱིད་པ་དང་ཁྱིམ་ཚང་ནང་ལོགས་ལ་མ་སྐྱིད་པ། དཔེར་ན་བཟའ་ཚང་བར་ལ་ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཞེ་པོ་གཅིག་གིས་དཔེར་ན་ག་སོགས་རེད་པས་འདོད་པ་ཆེན་པོ། ཨ་ནི་དཔེར་ན་ང་རྒྱལ་ཚ་པོ་དཔེ་ཕྲག་དོག་ཚ་པོ་ཞིག་བསྡད་པ་ཡིན་ན་བཟའ་ཚང་ཞིག་ཡིན་ན་ཡང་མཐའ་མ་དེ་མ་འགྲིག་བསྡད་མཁན། སྤུན་ཀྱག་ནང་ཚང་ཡིན་ནའི་མཐའ་མ་དེ་མ་འགྲིག་བསྡད་མཁན། དགེ་རྒན་དགེ་ཕྲུག་ཡིན་ནའི་མཐའ་མ་མ་འགྲིག་བསྡད་མཁན། གྲོང་པ་ཁྱིམ་མཚེས་ཡིན་ན་ཡང་། འགོ་སྟོད་པས་གཅིག་གིས་གཅིག་ལ་པས་གཅིག་གིས་གཅིག་ལ་པས་ཞེ་པོ་ཞིག་གིས་པས་དགའ་པོ་ཉེ་པོ་བྱས་ནས་པས་རྟག་པར་ལོག་པས་ཟ་རེས་འཐུང་རེས་བྱས་ནས་སྡོད་མཁན་ཞིག་ཡིན་པ་ཡིན་ན་ཡང་། མིའི་མི་གཤིས་དེ་སྡུག་ཅག་ཞིག་ཡོད་པ་ཡིན་ན་ཡོང་ཚུལ་ཞིག་ནས་པས་སྡུག་གཤིས་ངན་པ་དེ་མཐོང་ནས་ཡོང་དུས་ཨེ་ནི་གཅིག་གིས་གཅིག་ལ་ཞེ་འགྲས་བསྡད་དགོས་ཡ་ཞིག་མཐོང་ཐུབ་མ་རེད། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་གཅིག་ཆེ་ས་ཆུང་ས་ག་པར་བལྟས་པ་ཡིན་ན་ཡང་མིའི་གཤིས་ཀ་ཟེར་ཡ་འདི་ད་རེད་དང་། ཅིག་ཡག་ཉེས་ཀྱི་ད་ང་རང་ཚོའི་བདེ་སྡུག་ཕན་གནོད་ཀྱི་རྩ་བ་རུ་དེ་མིའི་གཤིས་ཀ་ལ་ཐུག་བསྡད་ཀྱི་ཡོད་རེད། གཤིས་ཀ་ཡག་ཉེས་ཟེར་ཡ་དེ་སེམས་དུལ་མ་དུལ་རེད། དང་སེམས་པ་བཟང་པོ་བྱས། མི་ཡ་རབས་བྱས། རྒྱུ་དག་རིང་པོ་བྱས། ངང་རྒྱུད་རིང་པོ་བྱས་བྱས་པ་ཡིན་ན་མི་དེ་གཤིས་ཀ་ཡག་པོ་བརྩི་གི་ཡོད་རེད། མི་རྒྱུ་དག་མེད་དེ་ངན། གཤིས་ཀ་ཞེ་དྲག་རྩུབ་པོ། དེ་འདྲ་བྱས་པ་ཡིན་ན་མི་དེ་གཤིས་ཀ་སྡུག་ཅག་བརྩི་གི་ཡོད་རེད། དང་ཏོག་ཙམ་པའི་འགྲོ་ས་མེད་དེ་ངན་ནམ་སང་རླུང་ལངས་གོ། རླུང་ལངས་པའི་ཁ་ཐུག་ལ་པས་ནམ་སང་སྨྱོན་པ་འཁྲབ་དེ་ངན་བྱུང་པ་ཡིན་ན། ཆོས་ཤིག་བཤད་དགོས་མ་རེད། སྤྱིར་བཏང་མི་ཡིན་ནའི་མི་སྡུག་ཅག་ལ་བརྩི་གི་རེད། མི་རླུང་འགྱུར་དེ་ག་རེ་ཡོང་ཟེར་ནས་སུ་ཡིན་ནའི་བཤད་གི་རེད། རེད་བ། འོ་ད་བླ་མའི་མིང་ཡོད་པ་ཡིན་ནའི་འདྲ་འདུག་དཔེ་དེ་ག་སོགས་རེད། དཔེར་ན་དགེ་བཤེས་ཤིག་དཔེར་ན་བླ་མ་མཁས་པ་རེད་ཟེར་ལབ་ནས་འོ་ད་ནི་སྐུ་ཡོན་ནི་ཞེ་པོ་ཅིག་ཡོད་རེད་ཟེར་གི་ད་ཆག་སྒོ་མ་ཅིག་ཀུན་སློང་བཞག་ལ་ཚོད་མི་འདུག་ཟེར་ནས་སུ་ཡིན་ནའི་བཤད་གི་རེད་བ། བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རླུང་ལངས་གོ་དཔེ་བྱེད་སྟངས་སྡུག་ཅག་ཅིག་བྱུང་པ་ཡིན་ན་དེ་སུ་གཅིག་གིས་སྒྲིབ་ཐུབ་ཡ་ཡོད་མ་རེད། ཆོས་གོས་སྣམ་སྦྱར་གྱིས་སྒྲིབ་ཐུབ་ཀྱི་མ་རེད། ཁ་བདེ་བོས་སྒྲིབ་ཐུབ་ཀྱི་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་སྒྲིབ་ཐུབ་ཀྱི་མ་རེད། ཤེས་སོང་ང་། དངོས་གནས་དྲང་གནས་ཀྱི་མི་སེམས་པ་བཟང་པོ་བྱས་མི་ཡ་རབས་བྱས་ནས་བྱས་པ་ཡིན་ན་མི་སྤྲང་པོ་ཕྱིན་པ་ཡིན་ན་ཡང་ཨ་ཙི་ཁོ་དངོས་གནས་དྲང་གནས་ཀྱི་མི་ཡག་པོ་ཞིག་ཡོད་ན་མི་དེ་འདྲའི་དཔེ་དེ་རླུང་ལངས་རྒྱུ་མེད་དེ་ངན་མི་ངང་རྒྱུད་རིང་པོ་མི་ཕན་སེམས་ཆེན་པོ་མི་ཡག་པོ་ཡོད་ན་ཟེར་ནས་སུ་ཡིན་ནའི་བཤད་ཀྱི་རེད། ཟེར་བ་ཡ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་སུ་ཡིན་ནའི་དཔེར་ན་ང་རང་རྒྱལ་བ་རིན་པོ་ཆེ་ཆ་བཞག་ནས་མི་ཡག་པོ་ཅིག་བྱུང་ན་བསམ་ནས་འདོད་ཀྱི་མ་གཏོགས་མི་སྡུག་ཅག་ཅིག་ང་རང་ཡིན་ནའི་བྱེད་སྙིང་འདོད་ཀྱི་མི་འདུག་ཨ་ནི་ང་རང་ཚོ་སུ་ཡིན་ནའི་སྡུག་པ་ཅིག་བྱེད་སྙིང་འདོད་མཁན་སུ་ཞིག་མེད་པ། ད་མི་ཚང་མས་རྦད་དེ་མཐུ་ཟེར་ནས་མཐུ་ལུས་རྒྱག་ཡག་ཅིག་སུ་ཡིན་ནའི་བྱེད་འདོད་མི་འདུག་ག་ད་མིས་ཚུར་གད་མོ་ཚ་ཚ་བྱེད་ཡག་ཅིག་དང་མི་ཚང་མ་ལོག་སོ་སོ་ཚུར་དགའ་པོ་བྱེད་ཡག་ཅིག་གི་ང་རང་ཚོ་འདོད་ཀྱི་མ་གཏོགས་མི་ཚང་མས་རྦད་མིག་ལོག་ཙིག་ཙིག་བྱེད་ཡག་ཅིག་སོ་སོ་སུ་ཡིན་ནའི་འདོད་ཀྱི་མི་འདུག་ག་ས་དེ་འདོད་ཀྱི་མི་འདུག་ན། སོ་སོའི་ངོས་ནས་མི་ཚང་མས་དགའ་པོ་ཡོང་ཡག་ཅིག་སོ་སོས་བཟོ་དགོས་རེད་མ་གཏོགས། སོ་སོའི་ངོས་ནས་ད་མི་དགའ་པོ་བྱེད་ཡག་དེ་འདོད། ཡིན་ན་ཡང་མི་མ་དགའ་ཡག་གི་སྤྱོད་པ་དེ་སོ་སོས་རྟག་པར་དང་དུ་བླངས་ན་ཨེ་ནི་གབ་ཅི་གོ་ལོག་རེད་བ། རྒྱུ་མེད་པའི་འབྲས་བུ་ཡོང་གི་མ་རེད་བ། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏན་ཏན་ང་རང་ཚོས་ད་ཅིག་དུས་རྒྱུན་ལྡན་ནས་མི་གཤིས་ཀ་བཟང་པོ་བྱས་ནས་མི་ཡ་རབས་བྱེད་ཡག་ཟེར་ཡག་ནི་ ད་ཆོས་ཀྱི་བསླབ་བྱ་དེ་དེ་ཡིན་པ་རེད་ལ། འཇིག་རྟེན་མི་ཆོས་ཀྱི་རྩ་བ་དེ་དེ་ཡིན་པ་རེད། ཆོས་དང་འཇིག་རྟེན་མི་ཆོས་ཟེར་ཡ་དེ་ད་ག་ཅིག་ཡ་རབས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡ་རབས་བྱེད་དགོས་དང་ཡ་རབས་ཟེར་ཡ་དེ་བཟང་པོ་རེད་ཟེར་བཤད་ཀྱི་ཡོད་མ་རེད། བདེ་སྐྱིད་ཀྱི་དོན་དག་ལ་བདེ་སྡུག་དོན་དག་ལ་ཐུག་སྟེ་ཡ་རབས་བྱེད་དགོས་རེད་ཟེར་གྱི་ཡོད་རེད་མ་གཏོགས་གཞན་དག་གང་ཡང་མ་རེད་བ། དཔེར་ན་ང་རང་ཚོ་སྨན་ཟ་ཡ་ཟེར་མཁན་འདི་དང་འདོད་བོར་ནས་སྨན་ཟ་བ་མ་རེད། ནད་ན་ཚས་གདུང་བྱས་སྨན་ཟ་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། ཆོས་བྱེད་དགོས་རེད་ཟེར་ཡ་དང་བསམ་པ་ཡ་རབས་བྱེད་དགོས་རེད་ཟེར་ཡ་འདི་དང་འདོད་བོར་ནས། ད་ག་ཚོད་སྤྲོས་པ་རུ་གཅིག་གི་ཐོག་ནས་བྱས་ཤེས་པ་ཞིག་མ་རེད། ཁ་ཡོད་ལག་ཡོད་ཀྱི་སྡུག་བསྔལ་ཉུང་ཙམ་ཡོང་ཡ་ཅིག་དང་བདེ་བ་མང་ཙམ་ཡོང་ཡ་དོན་དག་ལ་ཡ་ཨེ་ནི་སེམས་བཟང་པོ་བྱེད་དགོས་རེད་ཟེར་ཡ་དེ་བཤད་ཀྱི་ཡོད་རེད། འགྲིག་འདུག་བ། ས་ཆོས་བྱས་ཟེར་ཡ་འདི། སྐྱིད་པོ་རྒྱགས་པ་བྱུང་ན་ཨེ་ནི་ཆོས་བྱས་ནའི་འགྲིག་ངེས། འུ་ཐུག་ན་ཆོས་ཟེར་མཁན་དེ་མི་དགོས་ངེས་འདི་སྐད་ཆ་མ་རེད། ང་རང་ཚོ་དངོས་གནས་རང་ག་སོག་རེད་ཁོ། སྡུག་བསྔལ་མི་འདོད་མཁན་ཞིག་དང་བདེ་བ་འདོད་མཁན་ཞིག་ཚེ་ཕྱི་མ་བཤད་མ་ཐུབ་ན་ཡང་ཡང་ཚེ་འདི་ག་རང་ལ་ཡ་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཞིག་སུ་ཡིན་ནའི་འདོད་ཀྱི་ཡོད་པ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་འདི་གིས་མི་བག་ཕེབས་པ་ཞིག་ཏན་ཏན་བཟོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་དགོས་ཀྱི་རེད་ཟེར་ཡ་དེ་དེ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་རྨོངས་དད་ཀྱི་སྐད་ཆ་ཞིག་མ་རེད། ཁོ་རྒྱུ་མཚན་མང་པོ་བཤད་ཡ་ཡོད་པའི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་ཚན་རིག་པའི་ལྟ་བ་དེ་བློ་གཟུ་བོར་གནས་པ་ཆགས་བསྡད་ཡོད་རེད། བློ་གཟུ་བོར་གནས་པའི་ལྟ་བ་འདི་ཤིན་ཏུ་རྩ་ཆེན་པོ་རེད། ས་དེ་འདྲ་ཡིན་དུས་རང་ཅིག་དངོས་གནས་དྲང་གནས་ཀྱི་བློ་ཕྱོགས་སུ་ལྷུང་བ་གྲུབ་མཐའི་དབང་གིས་བློ་ཕྱོགས་སུ་ལྷུང་བ་མ་ཡིན་པ་བྱས་ནས་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ནང་པའི་ཆོས་ཟེར་ཡ་འདི་སེམས་ཀྱི་ཚན་རིག་རེད། ནང་པའི་ཆོས་ཟེར་ཡ་འདི་མིའི་མི་ཚེའི་འགྲོ་སྟངས་ཤིག་བཤད་ཀྱི་འདུག་དེ་ཡག་པོ་ཞིག་རེད་ཟེར་བཤད་མཁན་མང་པོ་ཡོང་གི་འདུག་བ། སྔོན་ལ་སྐྱེ་བ་སྔ་ཕྱི་ཡོད་མེད་ད་ཤེས་ཐུབ་ཡག་ཁག་པོ་རེད་དེ། ཡིན་ནའི་མ་ཤི་བར་གྱི་མི་ཚེ་ད་གའི་ནང་ལོགས་ལ་ཡ་མི་ཡ་རབས་བྱེད་ཡག་གི་བསླབ་བྱ་དེ་ཡག་པོ་ཞིག་རེད་ཟེར་ནས་མང་པོས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་ཁོ་རྒྱུ་མཚན་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ་ཞིག་དང་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་མདོ་དོན་ཡང་སྙིང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་མཁན་འདི་སེམས་ལ་ངེས་དགོས་པ་རེད། འདི་སེམས་ལ་ངེས་པ་བྱས་ནས་ཨ་ནི་རང་སོ་སོ་རང་ཉིད་པས་སྟོན་པ་བཅོམ་ལྡན་འདས་ལ་ཡང་དད་པ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ཙི་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པའི་གཞུག་གུ་ད་བཅོམ་ལྡན་འདས་ཀྱི་བསླབ་བྱ་འདི་སེམས་དུལ་པོ་བྱ་བ་རེད། སེམས་བག་ཕེབས་པོ་བྱ་བ་རེད། ཨ་ནི་ཉོན་མོངས་ཤུགས་ཆེན་པོ་ཆགས་སྡང་ཤུགས་ཆེན་པོ་མ་བྱེད་ཟེར་བཅོམ་ལྡན་འདས་ཀྱིས་གསུངས་ཤག་ཨ་ཙི་ད་འདི་ད་དངོས་གནས་དྲང་གནས་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ང་ལ་ཡང་ཤ་ཚ་བྱས་ནས་གསུངས་པ་རེད། ད་འདི་ངས་བྱེད་དགོས་རེད་བསམ་པ་ཅིག་འདི་དྲན་ཤེས་པ་ཅིག་དགོས་རེད་བ། ཆོས་ཟེར་ཡག་ནི་སོ་སོ་སྡོད་སའི་ཁང་པའི་ནང་ལོགས་ལ་ཡང་ལྷ་ཁང་མཆོད་གཤོམ་རུ་བསྒྲིགས་བྱས། དེ་དེའི་ནང་ལོགས་ལ་ཡང་ཨ་ནི་ཅིག་མཆོད་མེ་ཕུལ་ཡག་དང་ཡོན་ཆབ་ཕུལ་ཡག་རུ་བྱས། དེ་ལས་གཞན་པའི་ཅིག་སོ་སོའི་སེམས་ལ་ཞུ་དག་གཏོང་ཡག་དང་ཅིག་སོ་སོའི་སེམས་ལ་བཟོ་བཅོས་རྒྱག་ཡག་གི་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་ཆོས་བྱས་པ་ཟེར་གྱི་མ་རེད། རེད་བ། ད་ག་ནང་བཞིན་གྱི་དཔེ་ཉི་མ་ཉིན་གང་པའི་ཁ་འདོན་དཔེ་ཆ་ཞིག་ཀློག་བྱས་བསྡད་ན་ཡང་སེམས་ལ་བཟོ་བཅོས་རྒྱག་ཡག་ཅིག་གི་དང་བསམ་བློ་མ་བཏང་ན་དེ་ལ་ཆོས་བྱས་པ་ཟེར་གྱི་མ་རེད། ཤེས་སོང་། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ཆོས་བྱས་ཟེར་ཡག་འདི་སེམས་དུལ་མ་དུལ་ལ་ད་ཐུག་གི་ཡོད་རེད། སེམས་དུལ་པོ་ཅིག་གིས་ཐབས་ཤེས་བྱས་ནས་འབད་རྩོལ་བྱས་ན་ཆོས་བྱས་པ་ཟེར་གྱི་རེད། འོ་སེམས་དུལ་ཡག་གི་འབད་རྩོལ་མ་ནི་མ་བྱས་པ་བྱས་བྱས་ད་ག་སེ་མ་བསྡད་བསྡད་པ་ཡིན་ན་ད་ཨེ་དེ་ལ་ད་ཆོས་བྱས་པ་ཟེར་ཡག་དེ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཆོས་དེ་ངོ་ཤེས་པ་བྱ་ཡག་དེ་གལ་ཆེན་པོ་འདུག་ག་ང་རང་ཚོ་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ཟེར་ན་ཅིག་ཕྱི་ལོགས་ལ་འདྲ་ཆགས་པོ་བྱེད་ཡག་རུ་ཅིག་དང་ཅིག་སོ་སོ་ཁང་པའི་སྦུག་ལ་ཡ་ཅིག་ཨེ་འདི་བ་ཅིག་སྒོ་སྲུང་སྲུང་ནས་འདྲ་ཅིག་འགྲིག་ཨེ་འདི་འདྲ་ཅིག་བྱུང་པ་ཡིན་ན་ཨེ་ནི་ཅིག་བྱས་པ་ཡིན་པའི་བཟོ་བྱེད་ཡག་དེ་ནོར་རེད། དེ་རེད་མི་འདུག་ང་རང་ཚོ་རྗེ་བཙུན་མི་ལ་འདྲ་བོ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཁོང་གིས་ཁོང་ཆོས་པ་ཅིག་ལ་ཆ་བཞག་ན་ཆོས་པ་རབ་ཡིན་པ་རེད། ཚད་ཞོག་སའི་ཆོས་པ་ཡིན་པ་རེད། དངོས་གནས་དྲང་གནས་ཀྱི་ཚད་ཞོག་སའི་ཆོས་པ་རེད། ཡིན་ན་ཡང་ཨ་ནི། ཁོང་གིས་ནི་དངོས་གནས་དྲང་གནས་ཀྱི་ད་བཞུགས་ས་དེ་ནང་ལོགས་ལ་ཡ་དེ་འདྲས་ཀྱི་ཅིག་དང་མཆོད་གཤོམ་བྱས་ཅིག་དེ་སྐུ་གསུང་ཐུགས་སྒྲིག་བཞག་ས་འདི་ཁྱོན་ནས་ཡོད་མེད་པ་མེད་པ་ཡ། བྲག་ཕུག་སྐམ་པོ་ཅིག་ནང་ལོགས་ལ་ག་གེ་མེད་པ་ཅིག་བཞུགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ནས་རྟག་པར་རེ་ཞིག་བཤད་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་རེད། བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་གསུང་གི་ཡོད་རེད་མ་གཏོགས། ཏོག་ཙམ་མ་འགྲིག་པ་དང་ལྷས་གནོད་པ་དང་ཀླུས་གནོད་པ་ཅིག་གསུང་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་དངོས་གནས་དྲང་གནས་ཁ་སྟེ་རྒྱ་མིས་བོད་པའི་ཆོས་དེ་ལྷ་འདྲེ་གདོན་བགེགས་ཀྱི་ཆོས་རེད་ཟེར་ནས་ལབ་ཀྱི་ཡོད་རེད། སྐྱོན་འཛུགས་བྱེད་ཀྱི་ཡོད་རེད། ཚུར་སྐྱོན་འཛུགས་བྱས་པ་དེ་ང་རང་ཚོས་དེ་དེ་བཞིན་ནོ་ཟེར་ནས་ལབ་ན་ཡག་པོ་ཁེལ་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོའི་ཆོས་དེ་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་དང་ཕན་པའི་བསམ་པ་བསམ་པ་བཟང་པོ་ཟེར་ཡ་དེ་དང་ཀུན་རྫོབ་བྱང་ཆུབ་ཀྱི་བསམ་པ་བཟང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་ཞིག་དང་། དངོས་གནས་དྲང་གནས་ཀྱི་དཔེར་ན་ཕུགས་ཀྱི་གནད་འགག་ཤེས་པའི་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་རྩ་ཆེན་པོ་དེ་འདྲ་ཞིག་གི་ཐོག་ནས་གསུང་གི་ཡོད་རེད་མ་གཏོགས་ང་རང་ཚོའི་ལྷ་ཆོས་དེ་ལྷ་ཀླུ་གཞི་བདག་རུ་ཅིག་ལ་ཡ་བརྙས་བཅོས་བསྡད་པའི་ཆོས་ཅིག་མ་རེད་པ། ཤིང་དུ་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་གི་རྒྱབ་དེ་ང་རང་ཚོས་བསྐྱལ་ན་ཡག་པོ་ཁེལ་མི་འདུག་ག། ལྷག་དོན་བླ་མ་དགེ་བཤེས་ཅིག་མཁན་པོ་ལོ་ཙཱ་རུ་དེ་འདྲས་ཀྱི་ཐོག་ནས་རྒྱབ་མགོ་ནས་མར་བསྐྱལ་ཞིག་བྱས་ན་ཐབས་སྡུག་རེད། ཤེས་འདུག་ག། དེ་བྱེད་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་ངོ་ཚ་འདུག་ག། རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ཟེར་མཁན་དེ་གིས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རིགས་པའི་ཐོག་ནས་དཔེ་དཀའ་ལས་བརྒྱབ་ནས་སྒྲུབ་ཡག་དེ་གིས་དེ་ལ་ཡང་ཨེ་ནི་འཕྲོ་བརླག་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ད་ཁོ་ཆེ་ས་ནས་མཐོང་ཐུབ་པ་བྱེད་དགོས་རེད། ཆེ་ས་ནས་གནད་འགག་དེ་ཤེས་ཐུབ་པ་བྱས་ན་ཤ་གལ་ཆེན་པོ་རེད་ཤག། དེ་བྱས་ན་དངོས་གནས་ཅིག་དུས་རབས་20པ་དང་དུས་རབས་21པ་དེའི་ནང་ལོགས་ལ་ནང་པའི་ཆོས་ཀྱི་ཞག་རྩི་དེ་བསྡད་ཐུབ་ཀྱི་རེད། ནང་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་རིན་ཐང་དེ་བསྡད་ཐུབ་ཀྱི་རེད། ད་ལྷ་འདྲེ་གདོན་བགེགས་ཀྱི་ཆོས་ཀྱི་བཟོ་འདྲ་བྱས་པ་ཡིན་ན་རིན་ཐང་དེ་བསྡད་ཀྱི་མ་རེད། རིན་ཐང་བརླག་འགྲོ་གི་རེད། ཤེས་སོང་། ཨོ་ད་དེ་ཡན་ཆད་ཀྱི་གང་ལྟར་དེར་དེ། ཨ་ནི་ད་ཚེ་དབང་བྱིན་རླབས་བྱེད་ཡག་གི་ད་བྱེད་ཡག་འདུག་སེ་ཡིན་པ་རེད། ད་དེ་ཡན་ཆད་ཀྱི་ག་ཤོག་རེད། ད་མདོ་དོན་ཡིན་ངས་ཞུ་ཡག་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ཟེར་ཡག་འདི་ནང་སེམས་ལ་ཡ་བརྟག་དཔྱད་བྱས་ནས་དང་སེམས་རྒྱུད་དུལ་བ་བྱེད་ཡག་ཅིག་དང་སེམས་ཡ་རབས་བྱས་ནས་མི་ཡ་རབས་བྱེད་ཡག་ད་དེ་རྩ་བ་ཆགས་བསྡད་ཀྱི་ཡོད་རེད། ཤེས་སོང་ཨ། ད་འདི། ཚེ་དབང་ཟེར་ནས་མི་འདུག། ཚེ་སྒྲུབ་ཟེར་ནས་མི་འདུག། གང་ལྟར་ཅིག་ཚེ་བསྲིང་ཡག་དེ་སོ་སོ་ཡ་རབས་བྱེད་ད་ཚེ་རིང་པོ་འདི་ཡོང་གི་རེད། ལུས་པོ་བདེ་ཐང་འདི་ཡོང་གི་རེད། ང་རས་ཤེས་ཀྱི། ང་དེ་འདྲས་ཀྱི་རང་ཅིག་རྩ་རླུང་ཐིག་ལེའི་ཉམས་ལེན་ཤེས་མཁན་འདྲས་ག་གེ་མེད། ཅིག་ལྷ་ཡི་རྣལ་འབྱོར་བརྟན་པོ་འདྲས་ག་གེ་མེད། ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཅིག་སེམས་བག་ཕེབས་པོ་བྱེད་ཡག་ཅིག་ཏོག་ཙམ་བཏང་ག་ཅིག་ཡོད་རེད། བསམ་བློ་བཏང་པ་འདིས་རྐྱེན་བྱས་ནས་ཅིག་ཁ་ཆག་སྣ་རལ་ཏོག་ཏོག་ཏུ་ཡོང་པའི་ཁ་ཐུག་ལ་ཡ། ཁྱུག་ཁྱུག་སེམས་མ་སྐྱིད་པ་ཡོང་གི་འདུག་སྟེ། ད་དེ་འདྲ་ཅིག་རེད་བསམ་པར་ཅིག་གི་སེམས་ནང་ལོགས་ལ་ཡ། ཅིག་ག་སོང་རེད། ཕྱོགས་གཅིག་ནས་བལྟས་ན་ནི་ཁོ་དེ་རེད། ཅིག་གི་ཟབ་ཞིང་ཟོར་བྱེད་རེད། ཕྱོགས་གཅིག་ནས་ནི་སེམས་མཁྲེགས་གཏོར་ཆགས་བྱས། ཕྱོགས་གཅིག་ནས་ནི་ཅིག་སྤྱོད་འཇུག་གི་བསླབ་བྱ་ཚོ་གྲས་ཀྱི་ཅིག་ཕན་ནས་ཡོང་དུས་ཁོའི་གཟུགས་པོ་ལ་ཕན་གྱི་ཡོད་བཟོ་ཞིག་འདུག། ཁོ་སེམས་ནང་ལོགས་ལ་གི་དངངས་སྐྲག་སྐྱེ་མེད་དེ་ངན་འགྲོ། རང་ཅིག་གཅིག་བྱེད་དུས་ད་རྐུབ་སྐོར་བྱེད་དུས་དེ་གཅིག་བྱེད་དུས་ཅིག་ངོ་ཐོག་ཅིག་གང་བྱུང་ཤོར་ན་གཅིག་ཀྱང་དེ་ཟེར་ཡ་རེད། དེ་ཅིག་ཐོག་ནས་ཁོ་བྱེད་བསྡད་དུས་སེམས་སྐྱིད་པ། ཅིག་སྟོད་ན་ཡག་གི་བཟོ་འདྲ། ད་ཅིག་སྟོད་ལ་ཡ་ཅིག་པའི་ཁྲག་རྒྱག་གི་ཡོད་པའི་བཟོ་འདྲ། དེ་འདྲ་ཞིག་རླུང་འཕར་གི་ཡོད་པའི་བཟོ་འདྲ་ག་གེ་ཞིག་མི་འདུག། ཏན་ཏན་སུ་གཟུགས་པོ་དེ་དག་ལ་ཕན་གི་འདུག་བ་དེ། ས་ཁྱེད་རང་ཚོས་ནི་དེ་དེ་བཞིན་རེད། སེམས་ལ་དངངས་སྐྲག་མ་བྱེད་པ་བྱས། ཅིག་འབད་རྩོལ་བྱས། ཡིན་ནའི་ཡོད་དང་ཅིག་སེམས་ཀྱི་ནང་ལོགས་ནས་ཅིག་དངངས་སྐྲག་དང་ཅིག་ཛ་དྲག་རུ་དེ་མ་བྱས་པ་བྱས་བྱས་ག་དུས་ཡིན་ནའི་ཅིག་སེམས་བག་ཕེབས་པོ་བྱས་ནས་བཀའ་གདམས་དགེ་བཤེས་ཚོས་གསུངས་པ་ནང་བཞིན་བྱས་ནས་ཁོང་སང་ལྷོད་བྱས་ནས་གསུང་ཡ་དེ་ཡིན་པ་རེད། བག་ཕེབས་པོ་བྱས་བྱས་འདུག་ཟེར་ནས་ཕྱིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་གཟུགས་པོ་ལ་ཕན་གྱི་འདུག། ས་དེ་འདྲ་ཡིན་པ་ཡིན་དུས། དེ་འདྲའི་གི་ད་ཆོས་ཀྱི་ཉམས་ལེན་ཅིག་བྱུང་པ་ཡིན་ན་ཚེ་སྒྲུབ་འདི་ཡིན་པ་རེད། དང་ཚེ་བསྲིང་ཡ་དེ་འདི་ཡོང་གི་ཡོད་རེད། ཐད་ཀར་སེམས་བག་ཕེབས་པོ་ཡོད་དུས་ཙ་ནས་དང་ཨ་ནི་ཕོ་བ་གི་འགྲོ་སྟངས་དེ་ཡག་ག། གཉིད་ཡག་ག། དེ་འདྲའི་གི་ཐོག་ནས་གཟུགས་པོ་འཕྲོད་བསྟེན་ཡག་ག་ཆགས་ཡོང་གི་འདུག་ག། དེ་འདྲ་ཡིན་དུས་ཁོ་ཐད་ཀར་ཅིག་ཕན་བསྡད་མཁན། གཉིས་ནས་དངོས་གནས་དྲང་གནས་ཀྱི་ཆོས་ནས་གསུངས་པ་ནང་བཞིན་བྱེད་ཀྱི་སོ་སོ་དངོས་གནས་ད་ཅིག་ཡ་རབས་བྱས་མ་རབས་མ་བྱས་པ་བྱས་ཡག་པོ་ཅིག་བྱས་ཡོང་དུས་བསོད་ནམས་འཕེལ་ཡོང་གི་ཡོད་རེད། སྔོན་གྱི་སྡིག་པ་ཟད་འགྲོ་གི་ཡོད་རེད། ཨོ་དེ་འདྲས་ཀྱི་ཐོག་ནས་བསོད་ནམས་རྒྱས་སྡིག་པ་ཟད་ནས་འགྲོ་དུས་དེས་ཀྱང་ཚེ་འཕེལ་ཡོང་བ་རེད། དང་དེས་ཀྱང་མི་ཚེ་སྐྱིད་པ་ཡོང་གི་ཡོད་རེད། ད་དེ་འདྲས་ཡིན་པ་ཡིན་དུས་ང་རང་ཚོ་མང་པོ་ཅིག་ཡང་ཅིག་ཡག་པོ་ཅིག་ཚེ་དབང་ཟེར་ཚེ་དབང་རེ་བསྐུར་ཡིན་ན་ཨ་ནི་ཅིག་ཚེ་བའི་ནམ་སང་ད་ག་པའི་ནར་རེ་རིང་དུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་གིས་ད་དེ་ཡིན་མིན་མི་ཤེས་ད། ད་སོ་སོས་ཡག་པོ་མ་བྱས་ན་ཁག་པོ་ཞིག་རེད། ཆོས་ཁྱོན་ནས་ཁས་མ་ལེན་མཁན་མི་འདི་ཚོ་གྲས་ཁ་ཤས་གཟུགས་པོ་བདེ་ཐང་བཞག་འདུག་ག། ཁོ་ཚོ་ཚེ་དབང་ནི་ཡོད་མ་རེད། ཚེ་སྒྲུབ་བྱེད་མཁན་ནི་ཡོད་མ་རེད། ཚེ་དབང་བསྐུར་མཁན་ནི་ཡོད་མ་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་པའི་ཚེ་རིང་པོ་བསྡད་ཀྱི་འདུག་ག། ང་རང་ཚོ་འདི་བ་པས་ཅིག་བླ་མ་དགེ་བཤེས་འདི་པས་ཚེ་དབང་ཚེ་སྒྲུབ་ཨེ་ནི་བརྟན་བཞུགས་ཞག་ཞག་ཕུལ་ནས་པས་བརྟན་བཞུགས་མང་ཙམ་ཕུལ་ཞིང་ཨེ་ནི་པས་སྐུ་ཚེ་བརྟན་གྱི་མེད་ཅེས་གསུངས་འདུག་ག། ཁ་ཤས་བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་ཁོ་ཨེ་ནི། ཁ་ཤས་གཙོ་བོ་ག་རང་ཚོ་སོ་སོའི་ཅིག་དུས་རྒྱུན་ལྡན་ནས་སྤྱོད་ལམ་དང་བྱེད་སྟངས་འདི་གི་ཁོ་རག་ལས་ཀྱི་འདུག་ག། ད་དེ་འདྲ་ཡིན་དུས་སེམས་བག་ཕེབས་པོ་བྱས་སེམས་ཡ་རབས་བྱས། ད་མདོ་དོན་སྙིང་པོ་དེ་ད་སེམས་བག་ཕེབས་པོ་ཡོང་ཡག་ལ་ཡ་ཁོ་གནོད་པ་སྐྱེལ་མཁན་གཙོ་བོ་དེ་ཁོང་ཁྲོ་ཟེར་ཡག་དེ་རེད། ཤེས་འདུག་ཁོང་ཁྲོ་ཟེར་ཡག་དེ་དང་ཕྲག་དོག་ཟེར་ཡག་འདི་གིས་ཨེ་ནི་སེམས་བག་མ་ཕེབས་པ་གཙོ་བོ་བཟོ་མཁན་དེ་ཁོ་རེད། འཁོན་འཛིན་ཟེར་ཡག་དེ་རེད། འདི་བྱེད་རྒྱུ་ཡོད་མ་རེད། ང་ཚོ་ཏོག་ཙམ་ཕྱུག་པོ་ཤོར་གི་རེད། ཏོག་ཙམ་ག་ཚོད་རེད། རྒྱག་རེས་རྒྱག་ཅིག་ཁོ་ཆོས་ཉིད་རེད། ད་མིའི་ཁོ་གཤིས་ཀ་རེད། ཏོག་ཙམ་རྒྱག་རེས་མ་བརྒྱབ་ནས་མིའི་མཚན་ཉིད་ཚང་གི་མ་རེད། ད་ཏོག་ཙམ་རྒྱག་རེས་ཤོར་ཡིན་ན་འཁོན་འཛིན་མ་བྱེད་པ་བྱས། རྒྱག་རེས་རྒྱབ་ས་རྒྱབ། ཐལ་ཆ་ཞིབ་མོ་མ་བཏང་བྱས། ཨ་ནི་གཞུག་གུ་སྡུག་ཅག་བྱས་ནས་པས་གཅིག་གཅིག་ལ་པས་སེམས་ཀྱི་ནང་ལོགས་ན་ཚ་བཅངས་ནས་མ་བསྡད་པ་བྱས། དེ་བྱས་ན་ཡག་པོ་རེད། ཤེས་འདུག་ཨ། ད་དེ་འདྲ་ཡིན་དུས་ང་རང་ད་ཚེ་སྒྲུབ་བྱེད་ཡག་གི་དངོས་གནས་དྲང་གནས་ཀྱི་པའི་ཐབས་ཤེས་ངོ་མ་རོ་ཁོ་ཨ་འདྲ་ལབ་པ་ནང་བཞིན་བྱས་ནས་ དངོས་གནས་ཅིག་པའི་སེམས་བག་ཕེབས་པོ་བྱས་སེམས་ཡ་རབས་བྱས་བྱས་འདི་ད་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་དེ་དེ་རེད། ད་འདི་གཞི་མ་ལ་ཡོད་པའི་ཐོག་ལ་ཡ་ཨེ་ནི་ཁོ་རའི་མི་དེའི་ག་སོང་རེད། ཡང་མི་འཕྲལ་གྱི་རྐྱེན་རབ་དེ་འདྲ་ལ་ཡ་ཨེ་ནི་ལྷག་པའི་ལྷ་འོ་དེ་འདྲའི་གི་སྒོ་ནས་ཨེ་ནི་ཚེ་བསྲིང་བའི་ཆོ་ག་བྱས་བྱས་བྱེད་ཀྱི་ཡིན་ན་ཁོ་ཡང་མི་ཕྱི་ནང་གི་པའི་རྐྱེན་རབ་འཛོམས་ནས་ཡོང་རྒྱུ་ཕན་གྱི་ཡོད་རེད། ད་བྱས་ན་ཨེ་ནི་ད་དེ་སྐབས་སུ་བབ་པ། ཚེ་ཕྱི་མ་ཡིད་བཞིན་འཁོར་ལོ་ཟེར་ནས་ད་གང་ལྟར་རྗེ་བཙུན་སྒྲོལ་དཀར་གྱི་ད་སྒོ་ནས་ཚེ་དབང་བྱེད་ཡ་རེད། ཨེ་ནི་ལྷག་པའི་ལྷ་རྗེ་བཙུན་སྒྲོལ་མ་ཟེར་ཡ་འདི་ད་རྒྱལ་བ་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས་བྱས་ཁོ་རང་ཐུན་མོང་མ་ཡིན་པ། ཡང་མི་གཅིག་གིས་དགེ་མཚན་ཆེན་པོ་ཡོད་བསྡད་པ་ཞིག་ཡིན་ས་རེད། རེད་བ། གང་ལྟར་ང་རང་ཚོ་སྲོག་ཟེར་ཡ་འདི་གཅིག་གིས་དང་གཅིག་ལུས་ངག་གི་བྱ་བ་འདྲ་མི་འདྲ་ཐོན་ཡོང་མཁན་དེ་ཡིན་ཚང་མ་ལོ་རླུང་གི་གཡོ་བའི་ཐོག་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཅིག་སྔགས་ཀྱི་སྐད་ཆའི་ནང་ལོགས་ལ་ཡང་ཨེ་ནི་རྗེ་བཙུན་སྒྲོལ་མ་ཟེར་ཡ་འདི་རླུང་ཁམས་རྣམ་དག་བཤད་ཀྱི་ཡོད་རེད། དང་། ས་ཁམས་རྣམ་དག་ཆུ་ཁམས་རྣམ་དག་མེ་ཁམས་རྣམ་དག་རླུང་ཁམས་རྣམ་དག་ཟེར་ནས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་རླུང་གི་ཁམས་རྣམ་པར་དག་པ་དེ་རྗེ་བཙུན་སྒྲོལ་མ་བཤད་པ་རེད། བྱས་ཙང་ཀ་རྗེ་བཙུན་སྒྲོལ་མ་དེ་རླུང་གི་རྣམ་དག་ཡིན་པའི་ཆ་ནས་ང་རང་ཚོ་ཅིག་ལས་ཀ་ག་འདྲ་བྱས་ཡིན་ན་ཡང་རླུང་གི་སྒྱུ་འཕྲུལ་གྱི་ཐོག་ནས་ཡོང་དགོས་ཡ། ཅིག་སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་གསུངས་པ་ནང་བཞིན་བྱས་ནས་ཅིག་སྲོག་ཟིན་ཡ་དེ་འདྲ་མང་པོ་ཞིག་ལ་ཡང་རླུང་གི་འབྲེལ་བ་བྱུང་གི་ཡོད་རེད། འོ་དེ་འདྲའི་གི་ཆ་ནས་བྱས། འོ་རྗེ་བཙུན་སྒྲོལ་མ་ཕྱོགས་གཅིག་ནས་ཕྲིན་ལས་ཀྱི་ལྷ། འོ་དེའི་ཐོག་ནས་ཨ་ནི་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་ཆེད་དུ་ལྷག་པར་ཅིག་ཚེ་བསྲིང་བ་ལ་མཆོག་ཏུ་གྱུར་པ། དེའི་ཐོག་ནས་ཤེས་རབ་འཕེལ་བ་ལ་ཕན་ཡོང་ངེས། འོ་དེ་འདྲ་ཞིག་ཡིན་པ་རེད། དེ་དོ། ཨ་ནི་སྔོན་གྱི་དཔེ་དེ་སྐྱེས་བུ་དམ་པ་མང་པོ་ཅིག་གི་ལོ་རྒྱུས་ཀྱི་ནང་ལ་ཆ་བཞག་ན་ཡང་རྗེ་བཙུན་དང་རྗེ་བཙུན་མ་ཡིད་བཞིན་འཁོར་ལོ་ལ་བརྟེན་ནས་ཨ་ནི་ཅིག་པའི་སྐུ་ཚེ་མཐར་ཕྱིན་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ལྟ་བུ་ཆ་བཞག་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་ཞལ་གཟིགས། འོ་དེ་འདྲ་གི་ཐད་ནས་རྗེ་བཙུན་སྒྲོལ་མ་དཀར་དང་དཀར་སྔོན་གཉིས་ཀྱིས་ཨ་ནི་བསྟོད་པ་བྱིན་རླབས་ཅན་དེ་འདྲ་མཛད་བྱས་འོ་དེ་འདྲ་ཡིན་པ་རེད། ཨ་ནི་མཉམ་མེད་དྲེགས་པ་ཆེན་པོ་ཟེར་ཡ་འགྲོ་ད་ད་གའི་བརྒྱུད་པའི་ནང་ལ་མ་ཡོད་དེ་ངེད་ཀྱི་ད་མཉམ་མེད་དྲེགས་པ་ཆེན་པོས་ཨ་ནི་འཕགས་མ་སྒྲོལ་མས་རྗེས་སུ་བཟུང་ནས་པའི་སྐུ་ཚེ་པའི་བརྒྱ་ལྷག་བརྒྱ་རེ་བཞུགས་བྱས་དེ་འདྲ་བྱུང་བ་ཡིན་པ་རེད། ང་དེ་འདྲས་ཀྱི་ད་ཁོ་ར་ཐུན་མོང་མ་ཡིན་པའི་རྟེན་འབྲེལ་ཡོད་བསྡད་པ་དེ་འདྲས་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ། ཁྱེད་ཀྱི་མཛད་འཕྲིན་མཚན་སྙན་འཛམ་གླིང་ཡོངས་ལ་ཁྱབ་སོང་། ཁྱེད་ཀྱི་མཛད་འཕྲིན་མཚན་སྙན།